ཨོ། ཚང་མ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་ཚོ་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་ལ་ཡ། ནིའུ་ཡོག་ཏུ་ཡོད་པའི་དགྲ་བོ་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཡ་ལས་འགུལ་སྐད་འབོད་བྱེད་བསྡད་ཡོད་རེད། དེ་རིང་དེ་ཚེ་བརྟན་ལྷ་རྒྱལ་ལགས་ལ་ངས་དྲི་བ་ཅིག་ཞུ་གི་ཡོད། དེ་རིང་གི་དེ་ངོ་སྤྲོད་ཅིག་གནང་རོགས་བྱེད། ཨ་ནི་ཚེ་བརྟན་ལྷ་རྒྱལ་ལགས། ཨ་ནི་དེ་རིང་དེ་བཀའ་མོལ་ཞིག་གནང་རོགས་གནང་། ཨོ་ཁེ། ཡ་ཡ། ད་དེ་རིང་ང་ཚོ་སྐད་འབོད་རྒྱག་དགོས་རྒྱུ་མཚན་གཙོ་བོ་དེ། ཉེ་ཆར་ཀན་སུའུ་ཞིང་ཆེན་ནང་ལ་ཡ་ཨ་ནེ་དགོན་པ་ཅིག་ཡོད། ད་ལྟ་ངའི་མདུན་ལ་འཁྱེར་བསྡད་པ་ཡོད་པར་དེ་རེད། འདི་དགོན་པ་དེ་ད་རྒྱ་མི་གིས་ཨ་ནེ་དེ་ཚོ་མར་སྐྱ་སར་ལ་མར་ཕབ་དགོས་པ་དང་། དེ་ནས་དགོན་པ་སྒོ་བརྒྱབ་དགོས་ཡ་གི་དེ་ནས་དེ་འདྲས་ཀྱི་ཉེན་ཁ་བཏང་ནས་དེ་འདྲས་ཀྱི་བཙན་འཛུལ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨོ་འདི་བྱེད་དུས་དེ་ནས་ཁོ་རང་ཚོ་གི་རྒྱ་མི་གུང་ཁྲན་ཏང་ཁོ་རང་ཚོ་གི་ཁྲིམས་ནང་ལ་ཡ་རྒྱལ་ཁབ་ཆོས་དད་རང་མོས་ཡིན་ལབ་ཡ་དང་། དེ་ནས་ཁོ་ཆོས་ག་བ་ཡིན་ན་བྱེད་ཆོག་གི་ཡོད་ལབ་ནས་ཁོ་རང་ཚོ་བཤད་བསྡད་ཡོད་རེད། ད་ཁོ་རང་ཚོས་བཤད་བཞག་པའི་སྐད་ཆ་དེ་ལ་ཡ་ཁོ་རང་ཚོ་གནས་ཀྱི་ཡོད་མ་རེད། ཨོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་རིང་དེ་ལ་ཡ་སྐད་འབོད་བྱེད་མཁན་དེ་ཚོ་སྐད་འབོད་འགོ་ཁྲིད་པ་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་དེ་ནས་ཨ་བོད་མཛའ་འབྲེལ་ཚོགས་པ་གཉིས་ཀྱིས་འགོ་ཁྲིད་བྱས་འདུག་ངས་ཁོང་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་རྒྱུ་ང་ཚོ་གི་ད་ལྟ་དགོན་པ་གཅིག་ཨ་ནེ་དགོན་པ་གཅིག་སྒོ་བརྒྱབ་དང་། དེ་ནས་ཨ་ནེ་གྲྭ་བ་སྐྱ་སར་ལ་ཕབ་དང་མ་ཚད་ཀྱི་གནས་ཚུལ་གཅིག་མ་རེད། ང་ཚོ་གནས་ཚུལ་དེ་བོད་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་གཅིག་གི་གནས་ཚུལ་རེད་བསྡད་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་དེ་གནས་དགོས་ན། དེ་ནས་ང་ཚོ་བོད་རང་བཙན་དང་བོད་མ་འོངས་བོད་ཀྱི་མདུན་ལམ་ཐོག་ལ་བསམ་བློ་བཏང་ནས་བོད་པ་ཡོངས་རྫོགས་ཀྱིས་འདིའི་ཐོག་ལ་བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཀྱི་ཡོད་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ངས་དུས་དང་རྣམ་པ་ཀུན་ཏུ་ཁྱེད་རྣམ་པ་ལ་ཞུ་གི་ཡོད། ང་ཚོས་རྒྱལ་ཁབ་དེ་བློས་བཏང་ཉན་གྱི་མ་རེད། ང་ཚོས་རྒྱལ་ཁབ་དེ་བློས་བཏང་སོང་ན་དེ་མ་འོངས་པ་ལ་བོད་པ་འཛམ་བུ་གླིང་ནང་ལ་བརླག་འགྲོ་གི་རེད། འདི་ཕྱིར་ངས་ག་དུས་ཡིན་ན་ལབ་བསྡད་ཡ་གི་རྒྱུ་མཚན་འདི་རེད། ག་ཟེར་ན་ད་ང་ཚོ་བོད་དེ་ཉེན་ཁ་ཚ་བོ་ཆགས་བསྡད་ཡོད་རེད། ང་ཚོ་བོད་དེ་གྲངས་ཉུང་མི་རིགས་ཆགས་འགྲོ་གི་ཡོད་རེད། རྒྱ་མི་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་བོད་ནང་སླེབས་ཡོང་གི་ཡོད་རེད། ཁ་སང་ཉེ་ཆར་ཀོང་པོ་ནང་ལ་ཡང་ཞི་ཅིན་ཕིང་སླེབས་ཡ་དང་འདི་ཚོ་ལ་ལྟ་ན། དེ་ནི་ཀོང་པོ་ནང་ལ་80%ཙམ་རྒྱ་མི་ཆགས་བསྡད་ཡོད་རེད། 20%ཙམ་བོད་པ་ཆགས་བསྡད་ཡོད་རེད། ང་ཚོ་བོད་ཀྱི་གནས་སྟངས་དེ་ཛ་དྲག་ཆེ་རུ་ཆེ་རུ་ཆགས་བསྡད་ཡོད་རེད། འདི་ནི་ཅི་སྟེ་ང་ཚོའི་བཙན་བྱོལ་ལ་ཡོད་མཁན་གྱི་མི་མང་འདི། དེ་ནི་བོད་ནང་གི་ཡོད་མཁན་བོད་མི་ས་ཡ་དྲུག་གི་ཚབ་བྱས་ནས་ཡ། འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ག་བ་ཡིན་ལ་ཡ་ལས་འགུལ་བྱེད་དགོས་ཡ་དང་། སྙན་ཞུ་རྒྱབ་དགོས་ཡ་དང་། དེ་ནི་ག་སོ། འདི་ཚོ་སྒང་ལ་ཤུགས་རྒྱབ་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། དེ་འདྲས་མ་བྱས་པ་བྱས་ང་རང་ཚོ་མགོ་འཁོར་བསྡད་ན། དེ་ནི་ང་ཚོའི་ཉི་མ་གཅིག་འགྱོད་པ་ཆེན་པོ་ཞིག་ཆགས་ཀྱི་རེད། འདི་ཚོ་ཚང་མ་གི་ཧུར་ཐག་པ་ཐག་གནང་རོགས་གནང་ཞུ་ཡ་ཅིག་ཡིན། དེ་ནི་ངེད་ཀྱི་སྨོན་ལམ་འདི། བོད་རང་བཙན་མྱུར་དུ་ཐོབ་པར་ཤོག་དེ་ནི་བོད་གཞུང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་གཞུང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་དེ་ནི་ཞུ་ཡ་ཡིན། འདི་བོད་གཞུང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཞུ་དགོས་རྒྱུ་མཚན་དེ་ག་རེ་བྱ་དགོས་ཟེར་ན། ངས་དུས་དང་རྣམ་པ་ཀུན་ཏུ་ལ་བོད་གཞུང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལབ་ཡ་དེ་ག་ཅི་ལབ་ཟེར་ན། དེང་སང་ང་ཚོའི་བོད་གཞུང་སྒང་ལ་ཡ་ཉེན་ཁ་ཅིག་ཆགས་བསྡད་ཤག་བོད་གཞུང་དེ་ད་ཁྲི་ལོ་བརྟན་གྱི་ཡོད་ས་མ་རེད་བསམ་ན་དེ་བྱས་ནས་སྨོན་ལམ་རྒྱག་གི་ཡོད། བོད་པ་ཚང་མ་གི་འདི་ཤུགས་རྒྱག་ནི། མ་འོངས་བོད་ཀྱི་འཐབ་རྩོད་བྱེད་དགོས་ན་བོད་གཞུང་སྐུ་ཚེ་ཁྲི་ལོ་བརྟན་དགོས་ཀྱི་རེད། འདི་བྱས་ནས་བོད་གཞུང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་འདི་ཡང་དམངས་གཙོ་ཚད་ལྡན་གྱི་ཐོག་ནས། དེ་ནས་ཡང་དག་པ་ཞིག་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་གནང་བ་འདི་རང་ལག་ལེན་བསྟར་ནས་གཡོ་སྒྱུ་ཁྲམ་གསུམ་ག་གེ་མེད་པའི་ཐོག་ནས་ཡང་ང་ཚོ་བོད་གཞུང་གནས་དགོས་ཀྱི་རེད། དེ་ནི་ཚང་མ་གིས་ཧུར་ཐག་འབད་ཐག་བྱས་ནས་བོད་དང་བོད་ཀྱི་འཐབ་རྩོད་ཆེད་དུ་ཕྱག་ལས་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།